རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་དེ་རིང་འཛམ་བུ་གླིང་གི་World Father's Day ལ་པ་ཕའི་ཉིན་མོ་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ནང་ནས་ཨ་ནི་པཱ་ལགས་ཡིན་མཁན་རྣམ་པ་ཚོ་ཡོངས་ལ་ཨ་ནི་པ་ཕའི་ཉིན་མོ་ལ་འཚམས་འདྲི་ཞུ་བར་བཅར་བ་ཡིན། འདི་དང་མཉམ་དུ་ངའི་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་སྐལ་བཟང་ལྷ་མོ་ཅེ་ནལ་ལ་ངའི་བརྙན་ཐུང་མུ་མཐུད་ནས་གཟིགས་མཁན་དང་ཨ་ནི་ང་ལ་རྒྱབ་སྐྱོར་གནང་ནས་ཨ་ནི་ངའི་བརྙན་ཐུང་ལ་དགའ་བོ་གནང་མཁན་རེད། རྣམ་པ་ལྷན་རྒྱས་ཡོངས་ལ་ཨ་ནི་དེ་རིང་ང་རང་གི་ཚང་མ་ལ་བརྙན་ཐུང་ཐུང་ཐུང་ཅིག་བཟོ་འདོད་བྱུང་སོང་། ཨ་ནི་འདི་ཡང་དམིགས་བསལ་གྱི་ག་ལབ་རེད། དམིགས་བསལ་འདི་འདྲ་ཞེ་པོ་གང་མེད་ར། ཡིན་ནའི་བརྙན་ཐུང་འདི་ད་སུ་སེམས་ཀྱི་ཚོར་བ་འདྲ་བོ་ཅིག་ར། འདི་ག་ལ་བརྙན་ཐུང་ཅིག་བཟོ་གི་འགྲོ་སོང་། ད་དེ་འདྲའི་འདྲ་བོ་ང་ཚོར་བ་དང་དེ་འདྲའི་བཤད་ནས་བརྙན་ཐུང་འདི་འདྲའི་མ་སོ་སོ་གི་བཟོ་བ་འདི་ཕལ་ཆེར་ཚར་དང་པོ་རེད་ལབ་ན་མ་འགྲིག་པ་མི་འདུག་ར། ཡིན་གྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཨ་ནི་སྤྱིར་བཏང་ང་འདྲའི་མི་ཚང་མ་ལ་སོ་སོ་སེམས་ནང་ཚོར་བ་དང་ག་རེ་འདྲ་མི་འདྲ་ཡོད་རེད། ཁ་ཤས་སེམས་ནང་ཚོར་བ་ཉར་ཐུབ་མཁན་ཡོད། ཁ་ཤས་ཉར་མ་ཐུབ་མཁན་ཡོད་རེད་ར། ཨ་ནི་ཁ་ཤས་ཡང་སྣ་མིན་སྣ་ཚོགས་ཡོད་རེད། ད་ཁ་ཤས་ཡང་སོ་སོ་སོ་ཤལ་མི་ཌི་ཡ་བརྒྱུད་ནས་ཡང་སོ་སོ་སི་ཊོ་རི་ནང་ལོགས་ལ་ཤེར་བྱེད་མཁན་ཡོད་རེད། ཡང་སོ་སོ་སེམས་པ་ནང་ཚོར་བ་དེ་དེ་ལྗིད་པོ་དུ་མ་སོང་ཡང་རུ་འགྲོ་མཁན་ཡོད་རེད། ད་སོ་སོ་འདྲ་མི་འདྲ་ཡོད་ར། སོ་སོ་སོ་གི་ཚོར་བ་དེ་འདི་ར། ཨ་ནི་དགོང་དག་ད་ཡིན་ན་ང་ལས་ཀ་ལས་ཀ་ཡོད་བརྙན་ཐུང་ཐུང་ཐུང་ཅིག་བཟོ་ཡོད་འགྲོ་སོང་ར། གང་ཡིན་ན་ད་སོ་སོ་ད་ལྟ་གི་སེམས་ཀྱི་ཁ་ལོ་ན་ཚ་འགྲོ་ད་སོ་སོ་སེམས་འོ་འདི་ག་ལ་ད་བརྙན་ཐུང་ཐུང་ཐུང་བཟོ་བསམ་སོང་། ཨ་ནི་ངེད་ཀྱི་བརྙན་ཐུང་ཉི་མ་ནས་ངའི་བརྙན་ཐུང་ལྟ་མཁན་རེད། ང་ལ་རྒྱབ་སྐྱོར་བྱེད་མཁན་སབ་སི་ཀ་རའིབ་བྱེད་མཁན་རེད། ཚང་མ་ལོ་ལ་ཨ་ནི་ངའི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་སྐལ་བཟང་ལྷ་མོ་ཅེ་ནལ་ལ་འདུག་སེ་ཕེབས་པ་ཚང་མ་ལོ་ཝེལ་ཀམ་ཡོད་ལབ་ཡིན། ཨ་ནི་ད་ངེད་ཀྱི་ཅེ་ནལ་འདི་སྐལ་བཟང་ལྷ་མོ་ལབ་ནས་བཞག་པའི་གཙོ་བོ་འདི་ཡིན། ཨ་ནི་སྤྱིར་བཏང་བྱས་ན་ངེད་ཀྱི་ཡུ་ཊུབ་བཟོས་ནས་ཅིག་དམིགས་བསལ་ཞེ་པོ་དེ་འདྲ་ཞེ་པོ་དེ་འདྲ་ཁ་ལ་འོ་བཟོས་ནས་པེ་ཤག་བཟོ་ཡ་ད་དེ་འདྲ་གི་སོ་སོ་གི་སེམས་པའི་ཡུལ་ལ་མེད་ར། དྲང་པོ་བཤད་ན་དང་པོ་བརྙན་ཐུང་བཟོ་དུས་ཀྱི་ངའི་དམིགས་ཡུལ་གཙོ་བོ་དེ་ང་རང་ད་བུ་མོ་ཡོད་ར། ངའི་བརྙན་ཐུང་གཟིགས་མཁན་ཡིན་ན་ཚང་མ་ལོ་མཁྱེན་གྱི་རེད། ང་རང་བུ་མོ་དེ་ཏིས་བོད་སྐད་དེ་ཚོ་མ་བརླག་ཡ་ད་བོད་སྐད་ཐོག་ནས་བརྙན་ཐུང་ཅིག་བཟོས་ནས་མོ་རང་ལ་ཏིས་ཁ་ལོ་རེད། བརྙན་ཐུང་བཟོས་པ་ཡིན་ན་བོད་སྐད་ཐོག་ནས་བཟོས་བཅུག་ཡ་ད་ཨ་ནི་ཏིས་བྱས་ནས་བོད་སྐད་མ་བརླག་ཡ་བྱས་ནས་ཨ་ནི་སོ་སོ་གི་ཡང་འདི་དང་མཉམ་དུ་སོ་སོ་མ་འོངས་པ་བརྙན་ཐུང་འདི་ཚོ་ཅིག་ད་བྱེད་དུས་ཙམ་པ་ལ་ཨ་ནི་བརྙན་ཐུང་འདི་འདི་ཆགས་འགྲོ་ད་ཁ་ལོ་རེད། དྲན་རྟེན་འདྲ་ཆགས་འགྲོ་ད། ང་འདྲ་བོ་ན་དཔེ་དྲན་རྟེན་ཆགས་འདུག་ང་གཅིག་པོ་མ་ང་དང་ངའི་ནང་མི་མང་པོ་ཅིག་ལ་ངའི་བརྙན་ཐུང་འདི་ལྟ་དུས་ཙམ་པ་ལ་ཨ་ནི་ད་ཁ་ལོ་དཔེ་སོ་སོ་ལ་དྲན་རྟེན་འདྲ་ཆགས་ཀྱི་རེད་བསམ་གྱི་འདུག་ར། ཆགས་ཀྱི། འོ་འདི་བྱས་ནས་ངའི་བརྙན་ཐུང་བཟོས་ཡོད། ཨ་ནི་དེ་འདྲ་ངེད་ཀྱི་བརྙན་ཐུང་འདི་ཡུ་ཊུབ་ཡོད་ར། ཅེ་ནལ་འདི་སྐལ་བཟང་ལྷ་མོ་རང་ཡིན་ར། ད་ཅེ་ནལ་སོ་སོ་མིང་ག་རེ་བཞག་ནའི་འགྲིག་གི་རེད་དེ། སོ་སོ་ཁ་ཤས་ཡང་མཚམས་མཚམས་སོ་སོ་གི་མིང་འདྲ་མི་འདྲ་བཞག་མཁན་ཡོད་རེད་ར། འདི་འདྲའི་སོ་སོའི་འདོད་པ་ར། ང་རང་ནི་སྐལ་བཟང་ལྷ་མོ་བཞག་དེ་གཙོ་བོ་དེ་ང་རང་གི་མིང་རེད། དེ་ད་རྣམ་པ་ལྷན་རྒྱས་ཚང་མ་ལ་མཁྱེན་གསལ་རེད་ར། ཨ་ནི་ངེད་ཀྱི་མིང་དེ་ཡང་ཁ་ལོ་རེད། སོ་སོ་ཕ་མ་གི་པཱ་ལགས་ཀྱི་གནང་རྒྱུ་ཡིན་ར། ཨ་ནི་འདི་གི་ཨ་ནི་ད་འདི་ཁ་ལོ་རེད། པཱ་ལགས་ཀྱི་གནང་རྒྱུ་ཡིན་བསམ་པ་ལ་ང་འདི་མིང་འདི་ང་རང་དཔེ་སོ་སོ་ཕ་མ་གི་གནང་རྒྱུ་ཡིན་དུས་འདི་བཀའ་དྲིན་ཆེན་པོ་ཞིག་དང་གལ་ཆེན་པོ་ཞིག་དེ་ཡོད་ཟེར་ར། ཨ་ནི་ད་སོ་སོ་མིང་གལ་ཆེན་པོ་ཡིན་ལབ་ན་ད་དེ་རྣམ་པ་ཚོ་ཡི་ཐུགས་ལ་ཁྱད་མཚར་པོ་ཅིག་དགོངས་སྲིད་རེད། མཚམས་མཚམས་ར་མི་ལ་དེ་སོ་སོ་བསམ་བློ་བཏང་ན་འདྲ་མི་འདྲ་ཡོད་ར། ཡིན་ནའི་ང་རང་འདྲ་བྱས་ན་ཨ་ནི་ཕ་མ་ལ་དེ་ང་རང་ཚོའི་མི་ཚེ་ནང་ལ་གལ་ཆེ་ཤོས་ཤིག་རེད་དོ། ཨ་ནི་འདི་གལ་ཆེ་ཤོས་རེད་དོ་ལབ་ན་ད་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་ར། དངོས་གནས་ང་རང་ཚོའི་མི་ཚེ་ནང་ཨ་ནི་སོ་སོ་འདྲ་བྱས་ནས་ད་ག་རང་ཡིན་ར་ཉི་མ་རྟག་པར་བཞིན་ཕ་མ་ཡོད་པའི་སྐབས་སུ་ལ་སོ་སོ་ཕ་མ་ལ་དུས་ཚོད་བཏོན་ཐུབ་ན་དུས་ཚོད་བཏོན་གལ་ཆེ་ཤོས་བྱས། ད་གཞན་དབང་སྟབས་བསྟུན་ཡིན་པ་སོང་ཙང་ང་ཚོ་ག་དུས་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་འདུག་སླེབས་ཡོད་རེད། དཀའ་ལས་རྒྱག་ཡོད་རེད། ཨ་ནི་ད་མི་ཚང་མ་སོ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 ་དཔེ་བྲེལ་བ་ཡོད་ར། ཕྱི་རྒྱལ་ལ་ཡིན་ནའི་གལ་སོ་སོ་སོ་ད་ཁང་པ་བིལ་རེད། ག་རེ་བིལ་མང་པོ་སྤྲད་དགོས་ཆགས་ཀྱི་ཡོད་ར། ད་དེ་ཚོ་སྤྲད་དགོས་དུས་ཙམ་པ་དེ་ཚོའི་རྐུབ་ལ་ཡང་ང་ཚོ་གི་ད་ལས་ཀ་བྱེད་དཀའ་ལས་རྒྱབ་དེ་འདྲ་བྱེད་ཀྱི་ད་འདུག་འགྲོ་གི་ཡོད་རེད། ད་ང་ཚོ་འགྲོ་སྟངས་ལ་འཇིག་རྟེན་གྱི་འདུག་འགྲོ་དུས་ཡང་ཞར་དང་ཞོར་ལ་མི་འདི་ང་རང་ཚོ་ཕ་མ་ལ་དེ་ཡོད་སྐབས་སུ་ལ་ནི་ཕ་མ་ལ་ཡང་སྲིད་སོ་སོ་ཁ་པར་བཏང་ཡ། ཨ་ནི་ཞལ་པར་ཕུལ་ཡ། ག་འདྲ་ཡིན་འདུག་ཡ། དེ་འུ་ཡིན་པས་ཨ་མ་ལགས་པཱ་ལགས་དེ་འདྲའི་རུ་ལབ་དགོས་ཡ་དེ་འདྲའི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་མཚམས་མཚམས་མི་ཚང་མ་ད་ཧ་གོ་ར། ང་དེ་རིང་བཀའ་སློབ་འགྲོ་ད་ནང་ང་སླེབས་མེད་ར། རྣམ་པ་ཚོས་དགོངས་སྲིད་བསམ་སྲིད་ར། དེ་འདྲའི་ཐུགས་ལ་མ་དགོངས་རོགས་བྱེད་ཟེར་ར། ང་འདི་བཀའ་སློབ་གནང་ཡ་དང་ཨེཌ་ཝའིས་སྤྲད་ཡ་གི་དེ་འདྲའི་ང་ཞེ་པོ་མཁས་པ་དེ་འདྲ་བྱས་མེད་ར། ཡིན་ནའི་ང་རང་སེམས་ཀྱི་ཚོར་བ་འདྲ་བོ་ཅིག་ར། འདི་དེ་དམིགས་བསལ་དེ་རིང་ང་ཚོ་ཁ་ལོ་ད་World གི་ Father's Day འདྲ་བོ་རེད་དོ། ཨ་ནི་མི་མང་པོ་ཅིག་ད་སོ་ཤལ་མི་ཌི་ཡ་བརྒྱུད་ནས་ཕར་ཚུར་ཝིཤ་བྱེད་ཀྱི་ཡོད་རེད། ཨ་ནི་ཁ་ཤས་ཀྱིས་སོ་སོ་ཕ་མ་མཉམ་དུ་ལ་ Father's Day བཏང་རྒྱུ་འདྲ་བོ་དང་བརྙན་ཐུང་འདི་མང་པོ་མཐོང་དུས་མི་འདུག་ཨ་ནི་སོ་སོ་གི་ད་སྤྱིར་བཏང་སོ་སོ་པཱ་ལགས་ད་གྲོངས་ནས་ 2020་ཙམ་གྲོངས་སོང་ར། ཨ་ནི་ཡིན་ནའི་ད་ལོ་ལྔ་ཙམ་འགྲོ་གི་ཡོད་དེ་ཡིན་ནའི་ད་དེ་འདྲའི་གི་ད་དེ་འདྲའི་རྟག་པར་ད་དྲན་གྱི་འདུག་དེ་ཡིན་ནའི་དེ་རིང་དམིགས་བསལ་གྱི་ཚོར་བ་འདྲ་ཞིག་ཤུགས་ཆེ་རུ་འདུག་ར། ཨ་ནི་མི་མང་པོ་ཅིག་ད་སོ་སོ་ཕ་མ་མཉམ་དུ་པཱ་ལགས་ཡོང་གི་ཡིན་ན་སུ་དེ་ཡོང་གི་ཡིན་ཙང་པཱ་ལགས་དེ་འདྲའི་ཚེ་རིང་པོ་ཆགས་ནི་ཕ་མ་མཉམ་དུ་ཧ་ཧུ་ལབ་ནི་བསྡད་ཡོད། ཨ་ནི་སོ་སོ་བརྙན་ཐུང་འདི་འདྲ་མཐོང་དུས་སོ་དེ་རེད་བསམ་གི་འདུག་ར། དངོས་གནས་ནས་ད་དེ་ད་སོ་དེ་མི་འགྲོ་ལབ་ན་མ་འགྲིག་ར། ད་མི་ལ་དེ་སོ་སོ་ལ་ལས་དང་སྐལ་བ་ཡོད་ར། ཨ་ནི་ད་ང་འདྲ་བོ་ཞིག་ན་ཨ་ནི་འདུག་སེ་བྱས་ལོ་ལྔ་ཙམ་གོང་ལ་ཨ་ནི་པཱ་ལགས་འདུག་སེ་གྲོངས་ར། ཨ་ནི་དེ་དུས་ཙམ་པ་ལ་ཨ་ནི་ད་དེ་དེ་ཆ་ཨི་མོ་ཤན་ཆ་དེ་རིང་དཔེ་ཁ་ལ་ཚོར་བ་རྣོ་རུ་ཆ་དེ་ཤ། འོ་འདི་ཨ་ནི་ད་དེ་འདྲ་རེད་གཙོ་བོ་ད་ཕ་མ་ཡོད་ངེས་ཡིན་ན་ར་དེ་འདྲ་ཚོར་བ་དེ་ཞེ་དྲག་བསམ་ཚོར་ཤེས་མ་རེད་བསམ་གི་འདུག་དེ་འདྲའི་འགྲོ་གི་ཡོད་རེད་ར། དངོས་གནས་ང་ཚོ་མི་ཚེ་ལ་དེ་ཕ་མ་དེ་ཉི་མ་གཅིག་སོ་སོ་ཕ་མ་དེ་མེད་པ་ཆགས་དེ་ཚོའི་སྐབས་སུ་ལ་ནི་ཡང་ཚོར་བ་དེ་དེ་ཤུགས་ཆེ་རེད་རྒྱུ་འགྲོ་ཞིག་ང་འགྲོ་དེ་འདྲའི་འགྲོ་ཞིག་འདུག་ཨ་ནི་འདི་གི་ཕ་མ་མེད་མཁན་འགྲོ་ཆ་ན་ངའི་ཚོར་བ་དེ་དེ་ཚོར་ཐུབ་རེད་བསམ་གི་འདུག་ར། འོ་འདི་གི་ཨ་ནི་དེ་རིང་Father's Day དུས་ཙམ་པ་ལ་ཨ་ནི་ང་རང་གི་ད་ག་ལོ་བརྙན་ཐུང་མང་པོ་བྱས་འདུག་ཕྱི་བསྟན་རྒྱང་ལྟ་ཡིན་པ། ཨ་ནི་བརྙན་ཐུང་མང་པོ་ལྟ་དུས་ཙམ་པ་ལ་ཨ་ནི་བརྙན་ཐུང་མང་པོ་ཡོད། ད་ཕྱི་ད་ང་རང་ལ་འདི་ངེད་ཀྱི་ག་ལ་རེད། ཕོན་གྱི་འདི་གི་ག་བའི་གང་ཟག་འགྲོ་བཞིན་ངས་པར་དང་བི་ཌི་ཡོ་ར་ཁང་འདི་ཡོད་ར། ང་དེ་འདྲའི་འགྲོ་དུས་ཉལ་ཡ་ལ་སོ་སོ་དགའ་པོ་འགྲོ་བྱོས་ར། དེ་ནས་ཉལ་ནས་སོ་སོ་མོ་མེན་འདི་ཚོ་ཅིག་ལྟ་བྱས་ནས་ཉི་མ་ཕྱི་དེ་འགྲོ་ལོ་བྱས། ཨ་ནི་ངས་ལྟ་དུས་ཙམ་པ་ལ་ཨ་ནི་བརྙན་ཐུང་དཔེ་མང་པོ་འདུག་ཨ་ནི་ངེད་ཀྱི་པཱ་ལགས་དང་ངའི་བུ་མོ་ཆུང་ཆུང་སྐབས་སུ་རྒྱ་གར་ལ་བཞག་དུས་ཁོ་རང་གཉིས་བརྙན་ཐུང་མང་པོ་འདུག་ཨ་ནི་དེ་འདྲ་རེད་ཤག་ད་ག་ལ་བ་རེད་ཚོ་ཕ་མ་ཡོད་སྐབས་སུ་ལ་ཨ་ནི་ང་ཚོ་གི་ཕ་མ་མཉམ་དུ་དུས་ཚོད་བཏོན་ཡས། གལ་སྲིད་དུས་ཚོད་བཏོན་མ་ཐུབ་ཡིན་ནའི་ཨ་ནི་ག་རེ་ཐོག་ལ་རོགས་པ་བྱེད་དགོས་ཡིན་ནའི་རོགས་པ་བྱེད། ཨ་ནི་ང་རང་ཚོ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ར། ཨ་ནི་བྱེད་ཀྱི་ཡོད་མ་རེད་ལབ་ཀྱི་མེད་ར། བྱེད་ཀྱི་ཡོད་ཤག་ཡིན། ང་རང་གི་ད་ངེད་ཀྱི་ཅེ་ནལ་ལ་ལྟ་མཁན་དང་ངའི་གྲོགས་པོ་གྲོགས་མོ་རེད་དེ་ཚོ་ཚང་མ་ལ་ང་རང་གི་ད་བསླབ་བྱ་དེ་འདྲ་རྩ་བ་ཉིད་མེད་ར། ད་སེམས་ཀྱི་ཚོར་བ་ཅིག་བཤད་ག་ལེན་དེ་ཡིན་ནའི་སེམས་ཀྱི་ཚོར་བ་དེ་ཤེས་དུས་ཙམ་པ་ལ་ཞར་དང་ཞོར་ལ་སོ་སོ་སེམས་ཀྱི་སྐད་ཆ་རོ་ཞིག་ཏུ་ཐོན་འགྲོ་འདུག་བྱེད་ཀྱི་ཡོད་ཤག་ཡིན་ར། ཕ་མ་ཡོད་སྐབས་སུ་ལ་ཨ་ནི་སོ་སོ་ཕ་མ་ལ་ག་དུས་ཡིན་ནའི་ཁ་པར་བཏང་། སོ་སོ་བྲེལ་བ་ག་ཚོད་ཡོད་ནའི་ར་དངོས་གནས། ཉི་མ་རྟག་པར་མེད་ནས་ཡང་སྲིད་རུ་ཁ་པར་བཏང་ནས་འདུག་སེ་བྱེད་ཐུབ་ན་ནི་དཔེ་ཡག་པོ་རེད་བསམ། ཕ་མ་མེད་པའི་དུས་ཚོད་ཅིག་ཤར་དུས་ཨ་ནི་ཏིས་སེམས་པ་ནང་ལ་དྲན་གྱི་འདུག་ཕ་མ་ཡོད་དུས་ངས་ཁ་ཆེམས་དེ་འདྲས་བཏང་མེད་ན་ལས་བྱོས་ཨ་ནི་འོ་འདི་འདྲས་རེད་ཤག་སོ་སོ་ཕ་མ་ལ་སེམས་པ་ལས་དེ་རྩ་བ་ཉིད་ནས་གསལ་མི་འདུག་ཕ་མ་ལས་དེ་སེམས་པ་གསལ་ན། དཔེ་འདི་རེད་དོ། ང་རང་ཚོའི་ཆོས་ཕྱོགས་ནས་སྡིག་པ་ཡོད་དེ་ཨ་ནི་ཕ་མ་ལ་བཀའ་དྲིན་ཆེ་ཡོད་མ་ར་ཧོ་ནི་ཕྱིན་ན། འོ་འདི་རེད་ཨ་ནི་ང་ནི་ང་རང་དེ་ག་རང་ཡིན་ར། སོ་སོ་གི་ཕ་མ་པཱ་ལགས་ཨ་མ་རེད་མི་ཚང་མ་རེད་ད་ང་གཅིག་པུ་མ་རེད་ཚང་མས་ཧ་གོ་གི་རེད་ཕ་མ་ལས་དེ་ག་ཚོད་གལ་ཆེན་པོ་ཡིན་ར། འཇིག་རྟེན་འདི་ལ་ཕ་མ་ཕ་དང་མ་ལས་དེ་དཔེ་བཀའ་དྲིན་ཆེན་པོ་ཡིན་པ་ར། སྐྱབས་མགོན་རིན་པོ་ཆེ་ཡི་བཀའ་སློབ་དེ་ག་ནང་བཞིན་དཔེ་མང་པོ་གནང་གི་རེད་བརྩེ་བ་ལས་དེ་གཙོ་བོ་དང་པོ་དེ་བྱུང་ས་དེ་ཕ་མ་ནས་ཡིན། ཨ་མ་ནི་ཡིན་ཕ་མ་ནི་ཡིན་གཅིག་པ་རེད་ར། ཨ་ནི་འོ་དེ་གི་དེ་གི་ད་དེ་གི་ཞུ་བའི་གཙོ་བོ་དེ་དེ་ཡིན་ཁ་ར་འོ་རེད། ཨ་ནི་ང་རང་ཚོ་གི་རྣམ་པ་ཚོ་ཚང་མས་ཧ་གོ་གོ་རེད་ར། ཕ་མ་ལས་དེ་ང་ཚོ་གཉིས་པ་གསུམ་པ་དེ་འདྲ་ར་ཁག་པོ་རེད་ར་དྲང་པོ་བཤད་ན། ཨ་ནི་ཁ་ར་འོ་རེད་སོ་སོ་བཟའ་ཚང་ལོ་བྱས་ན་ར་འོ་ནི་ནས་བཟའ་ཚང་གཅིག་ཐུག་རེད། གཉིས་ཐུག་སྲིད་རེད། གསུམ་ཐུག་མ་སྲིད་མ་རེད་ར། འོ་འདི་གི་ཨ་ནི། ཐུག་ང་གཉིས་ཀྱི་སྡུག་ཅག་ལ་འོ་མ་ད་ར། མི་ཚེ་ནང་ལོགས་ལ་སོ་སོ་ལ་ག་རེ་ཡིན་ནའི་བྱུང་མ་སྲིད་མ་ར། མི་ཚེ་ལ་རྟག་པ་ཐུང་པ་མི་འདུག་ག་རེ་ཡིན་ནའི་བྱུང་མ་སྲིད་མ་ར། བྱུང་ན་ད་བཟའ་ཚང་གཅིག་མཉམ་དུ་ཧ་ཧུ་མཐུན་ལམ་ཅིག་ཡག་པོ་ཡོད་ན་སེ་འདྲ་རེད་ར། དངོས་གནས་ནས་འདི་ཀུན་མི་ཚང་མ་ལ་དགོས་ཡ་ཅིག་དང་མི་ཚང་མའི་གི་འདོད་པ་ཅིག་དང་། འདི་ཅིག་རེད་ར་དངོས་གནས་ནས། ཨ་ནི་བཟའ་ཚང་ལས་དེ་ཨ་ནི་ཁ་ཤས་ལྟ་བ་ལང་ལྟ་བ་ཁ་ཁ་ཡོང་སྲིད་རེད། ག་རེའི་ཐོག་ལས་ནས་སོ་སོ་གི་འདི་ཡོང་གི་ར། མཐུན་དང་མ་མཐུན་ལ་མི་ཚེ་ནང་ཡོང་སྲིད་ར། དང་པོ་དུས་ཐུག་དུས་ཚང་མ་མཐུན་མདོག་ཁ་ཅིག་དང་ག་རེ་ནས་ཡོད་རེད་ར། ཨ་ནི་ཡང་དུས་སུ་མི་ཚེ་དུས་སུ་ལོ་ལོ་ཉི་མ་ཉི་མ་ལོ་ལོ་དུས་སུ་ཞིབ་དུས་ཙམ་པ་ལ་ཡང་ག་རེ་ནས་བྱུང་མ་སྲིད་མ་རེད་ར། འོ་འདི་ཡང་འདི་ངེད་ཀྱི་ཡང་བཟའ་ཚང་གཉིས་བརྩེ་བོར་གསུམ་བརྩེ་བོར་དེ་འདྲའི་ང་དམིགས་བསལ་ག་ལ་མེད་ར། ཨ་ནི་གཙོ་བོ་ངས་ག་རེ་ལབ་ཡིན་ལབ་ན་ང་ཚོ་བཟའ་ཚང་འགྲོ་གྱི་ན་བཟའ་ཚང་གཅིག་བྱུང་གཉིས་བྱུང་རེད་འདི་ཡོང་བྱུང་ཡོང་སྲིད་པོ་རེད་ར་མི་ནང་ལ། དེ་ཕ་མ་ལས་དེ་དེ་འདྲའི་སོ་སོ་གི་ཕ་མ་ལས་དེ་གཅིག་སོ་སོ་ཕ་མ་གྲོངས་ཚར་བས་ན། དུས་ཕ་མ་ལ་གཉིས་པ་དེ་འདྲ་བྱུང་ཡ་འདོད་ཡོད་མ་ར། དེ་ང་ཚོ་ཚང་མ་ཧ་གོ་གོ་པ་རེད་ར། འོ་འདི་ཡས་ནི་ང་ནི་ཕ་མ་ལ་དཔེ་གལ་ཆེན་པོ་ཅིག་བརྩི་གི་ཡོད། རྣམ་པ་ཚོས་བརྩི་གི་ཡོད་ཤག་རེད་ར། བརྩི་དགོས་ཡ་ཅིག་ཆགས་གོ་རེད། ཨ་ནི་འོ་འདི་གི་ཕ་མ་ལ་དེ་ང་ཚོ་དུས་འདི་བྱས་མི་འདུག་བཟའ་ཚང་བྱེད་བ་ནས་ཞིག་ཕ་མ་འདི་སོ་སོ་ལ་བརྩེ་བ་སྤྲད་མཁན་ཅིག་དང་སོ་སོ་བྱམས་སྐྱོང་བྱེད་མཁན་དེ་འདྲའི་སྒོ་ནས་དུས་མི་ཚེ་ནང་ལ་ཡོང་མ་སྲིད་ཀྱི་རེད་ར། འོ་འདི་གི་ཕ་མ་ཡོད་སྐབས་སུ་ལ་ང་ཚོ་ཨ་ནི་ག་ལབ་དགོས་རེད། དུས་ཚོད་བཏོན་དང་ཨ་ནི་ག་རེ་ཐོག་ལ་བྱེད་དགོས་ཡོད་ན་དུས་ཚོད་བཏོན་ཐུབ་ངེས་ན་དུས་ཚོད་བཏོན་ནས་ཕ་མ་ལ་དུས་ བྱམས་དང་བྱམས་སྐྱོང་བྱས་བྱས་དུས་ཚོད་སྟོན་མ་ཐུབ་ཡིན་ན་ཕྱི་རྒྱལ་ཁག་ལ་ཡོད་མཁན་ནི་ཕ་མ་ཐག་རིང་པོ་ཡོད་མཁན་འདྲ་བྱས་ན་སོ་སོ་ངོས་ནས་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་ཀྱི་ཡོད་ཤག་ཟེར་གྱི་ཡོད་ར། བརྙན་ཐུང་གཟིགས་མཁན་མང་པོ་ཅིག་ཕ་མ་ཐག་རིང་པོ་ཡོད་ཀྱི་རེད་ང་འདྲ་བོ་ར། ཨ་ནི་དེ་གས་ཨ་ནི་དཔལ་འབྱོར་གྱི་རྒྱབ་སྐྱོར་བྱས་དང་ཨ་ནི་ཡང་སེ་ཁ་པར་བཏང་ནས་ག་འདྲ་ཡོད་ག་འདྲ་འདུག་འདྲ་འདྲ་ཅིག་ད་ག་ལ་བར་སོ་སོ་ཐབས་ཤེས་བྱེད་དགོས་གང་ཐུབ་ཐུབ་ཡ་ཕ་མ་ལ་ཉི་མ་རྟག་པར་ག་འདྲ་བདེ་བོ་ཡིན་པས་ལབ་ཡ་འོ་འདི་འདྲ་རེད། ཨ་ནི་དེ་རིང་ངེད་ཀྱི་སྐད་ཆ་སེམས་ཀྱི་སྐད་ཆ་རོ་བྱོས་ར། ང་ཏིས་ཨི་མོ་ཤི་ནལ་ཆགས་ད་ང་བརྙན་ཐུང་ཐུང་ཐུང་ཞིག་བཟོས། ང་རང་ཡུ་ཊུབ་ལ་ལྟ་མཁན་ཁ་ཤས་བྱོས་ར། སོ་སོ་ལ་ད་ང་རང་དགའ་བོ་ལྟ་མཁན་ཡིན་ནའི་རེད། ངེད་ཀྱི་ལྟད་མོ་གཟིགས་མོ་གཟིགས་མཁན་ལྟད་མོ་ལྟ་མཁན་ཡིན་ནའི་རེད་ར། བརྙན་ཐུང་དགའ་བོ་བྱེད་མཁན་འོ་དེ་ཚོ་ཁ་ཤས་ཅིག་ལ་ད་ང་རང་སེམས་ཀྱི་ཚོར་བ་དེ་བཤད་ན་མ་འགྲིག་པ་ཅིག་མི་འདུག་བསམ་སོང་ར། འདི་གི་ང་རང་བརྙན་ཐུང་ཐུང་ཐུང་ཅིག་འདུག་བཟོ་འདོད་བྱུང་སོང་། ཨ་ནི་གཙོ་བོ་ད་ག་རང་ཡིན་ངའི་མེ་སེ་ཇི་འདྲ་བོ་བྱོས་ར། ད་ག་ལོག་རེད། བསླབ་བྱ་རྒྱག་ཡ་དང་ཁ་ལོག་ཨེ་འདྲ་འདྲ་བོ་རྩ་བ་ཉིད་ནས་མེད་ར། ཨ་ནི་བསླབ་བྱ་རྒྱག་ཐུབ་མཁན་དང་བསླབ་བྱ་རྒྱག་དགོས་ཀྱི་ང་ཞེ་པོ་ཨེ་འདྲ་ག་རེ་དགོས་ཀྱི་མེད། འདི་ཐུགས་ལ་མ་ཁོང་རོགས་བྱེད་ན་ཡིན་ན་ང་རང་སེམས་ཀྱི་ཚོར་བ་བྱོས་ར། དེ་རིང་འདི་སེམས་པ་འདི་དཔེ་ཨི་མོ་ཤི་ནལ་འདྲ་བོ་ཅིག་ད་སོ་སོ་ཧེ་བི་འདྲ་བོ་ཅིག་ཕིལ་དེ་བྱེད་དེ་བྱས་སོ་སོ་གི་སེམས་དེ་ར་ཏིག་སྐྱག་ཏུ་འགྱུར་ན་དེ་རིང་འདྲ་བོ་ཅིག་དེ་འོང་འདི་ད་ག་ལ་ན་སོ་སོ་ཕ་མ་པ་ལགས་འདྲ་བོ་ཅིག་ན་2020ཚར་སོང་གྲོངས་ར། འདི་གི་ཨ་ནི་དེ་རིང་འཛམ་གླིང་གི་དཔའ་བོའི་ཉིན་མོ་ཡིན་དུས་ཨ་ནི་སོ་སོ་བརྙན་ཐུང་རྙིང་པ་འདི་ཚང་མ་ལྟ་དུས་ཚང་མ་ནས་ཡང་སོ་སོ་དེ་དྲན་དྲན་ག་ལ་བར་དྲན་བྱུང་ཅི་དང་ནམ་རྒྱུན་ནས་དྲན་སྐོར་དེ་དེ་རིང་དམིགས་བསལ་གྱི་མ་ནང་ཚ་བཏང་ལས་བྱོས་ར་སེམས་ནང་ལ་འོ་འདི་འདྲ་རེད་ཤག་ལ། རྣམ་པ་ཚོ་ལ་ད་ང་རང་ཡུ་ཊུབ་ལ་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚོ་ལ་ཡང་ང་རང་གི་ཚོར་བ་དེ་མ་དེ་བཤད་ནས་ཡང་བརྙན་ཐུང་ཅིག་བཟོ་མཁན་འགྲོ་སོང་འདི་གི་བཟོས་པ་ཡིན། ཨ་ནི་ངའི་མེ་སེ་ཇི་དེ་རྣམ་པ་ཚོ་གིས་ཕལ་ཆེར་ད་ག་ལོག་རེད། གོ་བ་ལེན་ཐུབ་ཡོད་ན་ལེན་ཐུབ་ཡོད་རེད་བསམ་གྱི་འདུག་ར། འོ་འདི་ཡིན། ད་ག་རང་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་། ཨ་ནི་འདི་གོ་ཡི་ཤ་ཡིན། འོ་འདི་ནས་ང་དེ་འདྲ་ལས་ཀ་ཡོད་ར། ལས་ཀ་ཡོད་དུས་ད་དེ་འདྲ་དེ་རིང་ནའིཊ་ཌིའུ་ཊི་མཐའ་མ་འགྲོ་གི་ར། དེ་ནས་ང་ཟླ་བ་གཅིག་གུང་སེང་ཞིག་ལེན་ཡིན་པ། འོ་འདི་འདྲ་རེད་ཤག་ཨ་ལས། ཨ་ནི་འདི་མཉམ་དུ་འདི་ཅིག་ཞུ་འདོད་བྱུང་སོང་། ག་ལབ་ར། ད་འོང་ད་ང་རང་ན་ངའི་ང་ལ་ད་ངའི་སི་ཊོ་རི་རེད། ཨིན་སི་ཊ་གྷ་རམ་ང་ལ་ཕོ་ལོ་བྱེད་མཁན་རེད། ད་ཕོ་ལོ་བྱེད་ཀྱི་ཡོད་ནའི་རེད་མེད་ནའི་ད་གང་ཅི་ངའི་སྐོར་ལ་བརྙན་ཐུང་ལྟ་མཁན་ད་ཁ་ཤས་ཁ་ཤས་ཤིག་ད་ཧ་གོ་སྲིད་རེད་ར། ཡིན་ནའི་ང་པར་སོ་ནལ་སྒང་ལ་ཡོད་ཡོད་འདི་འདྲ་ད་དེ་འདྲའི་ཡུ་ཊུབ་ནང་ལ་ཞུ་ད་ཡ་འདྲ་ད་ཁ་ད་གི་མེད་ར། ཡིན་ནའི་ད་ང་རང་ནི་ལས་ཀ་རུ་བྱེད་ན་ད་ཅི་ད་རྒྱ་གར་ལ་ནི་སྨན་ཞབས་སྦྱངས་རེད་ར། ཚུར་ལས་སྦེལ་ཇམ་ལ་ལོ་དྲུག་ཅིག་ནི་ཟ་ཁང་ལ་སུ་ཤི་ལས་ཀ་བྱེད་ཡོང་ཡིན་པ། ཨ་ནི་དེ་ནས་ད་ལོ་དྲུག་ཅིག་ནས་ཨ་ནི་ང་རང་ཚོ་གི་རྒྱ་གར་གྱི་ལག་འཁྱེར་བྱོས་ར། འདི་ཡར་མར་ཕར་ཚུར་བསྒྱུར་བྱས་ནས་ཨ་ནི་དེ་ལ་ད་སྨན་ཞབས་བྱེད་ཀྱི་ཡོད། སྦེལ་ཇམ་སྨན་ཞབས་བྱེད་ཀྱི་ཡོད་ར། ཨ་ནི་སྨན་ཞབས་ནང་ད་མཚན་ལ་འདི་ཡོད་ར། ང་ཚོ་ངལ་གསོ་ཁང་ལ་ར། ངལ་གསོ་ཁང་གི་རྒན་གོག་ཚོ་ཨ་ནི་རྒན་གོག་གི་ཨ་ནི་འདི་གི་མཚན་ལས་ཀྱི་སྨན་ཞབས་ཅིག་བྱེད་ཀྱི་ཡོད་ར། ཨ་ནི་དེ་རིང་གཙོ་བོ་བྱས་ན་ང་དེ་འདྲའི་སོ་སོའི་པར་སོ་ནལ་སྒང་ལ་ཞེ་པོ་བཤད་ཀྱི་འདོད་པ་ད་མེད་ར། ཡིན་དེ་རིང་ང་རང་གི་ཚོར་བ་འདི་དང་མཉམ་དུ་ལ་དཔེ་འདི་འབྲེལ་བ་ཆགས་འདུག་འོན་ཀྱང་ང་འདི་ག་རེ་བཤད་འདོད་བྱུང་སོང་ལབ་ན། ཨ་ནི་ད་དེ་ལ་ངལ་གསོ་ཁང་ལ་ཡོད་ར། ངལ་གསོ་ཁང་ཡང་མིན་ན་རྒས་གསོ་ཁང་གཉིས་ཆ་གཅིག་པ་ར། ད་ལབ་ན་ཕལ་ཆེར་འགྲིག་གི་ཡོད་བསམ་གྱི་འདུག་དེ་ལ་ཡིན་ན་ང་ཚོ་ད་ནད་པ་ལབ་ན་རེད། རྒན་གོག་དཔེ་མང་པོ་མཉམ་དུ་ང་རྟག་པར་རེ་ཞིག་ད་སོ་སོ་གི་ལས་ཀ་ལ་འབྲེལ་བ་ཆགས་ནས་འདི་ཁོང་ཚོ་ལ་ག་ལབ་ར་ཀེར་བྱེད་དགོས་ཡ་ཆགས་ཀྱི་ར། ངའི་ལས་ཀ་དང་འབྲེལ་བ་ཡོད་རྒྱུ་ནི་ཀེ་རིང་ཀེར་བྱེད་དགོས་རེད། རྒན་གོག་འདྲ་མི་འདྲ་ཡོད་རེད་ར། མཚམས་མཚམས་དང་པོ་འགྲོ་བཞིན་ན་མཚན་ལ་ཡང་རྒན་གོག་གྲོངས་སོང་། དེ་འདྲའི་འགྲོ་མང་པོ་བྱུང་བ་རེད། ད་མཚན་ལ་ཡིན་ནའི་རྒན་གོག་གྲོངས་མཁན་ཡོད་རེད། རྒན་གོག་བརྡབ་མཁན་ཡོད་རེད། འདྲ་མི་འདྲ་ཡོད་རེད་ར། ཨ་ནི་ནད་པ་འོ་འདི་ཙམ་དང་པོ་རྒན་གོག་ཅིག་ཏུ་གྲོངས་སོང་། ད་དང་པོ་གཅིག་པོ་མ་རེད། ད་ཇི་ལྟར་ང་ག་དུས་ནས་རྒན་གོག་མཉམ་དུ་ལ་དུ་སོ་སོ་གི་ལས་ཀ་བྱེད་པ་འགྲོ་དུས་རྒན་གོག་དེ་ན་ཚ་བྱུང་དུས་རེད། རྒན་གོག་དེ་གྲོངས་དུས་སྐབས་སུ་ལ་ང་ཚོ་གི་རྒན་གོག་ལ་ད་དེ་གྲོངས་མི་གྲོངས་དུས་ང་ཚོ་གི་ཀེ་རིང་བྱེད་དགོས་ར། སོ་སོ་གི་ང་རང་གི་ད་ལས་ཀ་ཆགས་འགྲོ་ར། དེ་བྱེད་དུས་ཙམ་པ་ལ་ནི་ག་དུས་ནས་ཕུང་པོ་ལག་པ་འཆང་ད་ཅིག་ལས་ཀ་བྱེད་དུས་ར། ག་དུས་ནས་སོ་སོ་པཱ་ལགས་དྲན་གྱི་འདུག་ཡ། དྲང་པོ་བཤད་ན་ག་ལབ་ན་ང་ཚོ་པཱ་ལགས་འགྲོ་གྲོངས་ང་པཱ་ལགས་འགྲོ་གྲོངས་དུས་ཙམ་པ་ལ་ད་སོ་སོ་འགྲམ་ལ་ཡོད་མ་ར། ཨ་ནི་ད་ཧ་ད་ངའི་པཱ་ལགས་གྲོངས་རེད་ལབ་ནི་ད་དུས་ལ་རེད་པ། ད་ཨ་ནི་ད་དེ་འདྲ་བྱས་ནས་ད་ང་ཚོ་ང་ད་འགྲམ་ཡོད་མ་རེད། དེ་ཡིན་ནའི་ད་ཡིན་ན་ང་རྒན་གོག་དེ་ལ་གཡོག་ལྟ་འགྲོ་མགྱོགས་འགྲོ་དུས་ད་དེ་ངའི་པཱ་ལགས་ལ་གཡོག་ལྟ་དེ་རྒྱུག་ཐུབ་མ་སོང་བསམ་ཡ་བྱོས་ར། དེ་སེམས་པ་ལ་དཔེ་བསམ་གྱི་འདུག་ག་དུས་ནས་ད་སེམས་པ་ལ། དེ་ང་གཡོག་ལྟ་དེ་ངའི་པཱ་ལགས་ལ་འདྲི་རྒྱུ་ཡས་ཅིག་རག་ཆོག་རག་ཡོད་ན་ཏག་ཏག་རག་འགྲོ་བསམ་གྱི་འདུག་དངོས་གནས་ནས། སེམས་པ་ནང་ཚོར་བ་ནོར་འཛིན་རུ་སླེབས་ཀྱི་འདུག་ད་དེ་ང་སོ་སོ་གི་ལས་ཀ་དང་ཨ་ནི་ཕ་མའི་གི་སེམས་ནང་ཕ་མ་དྲན་རྒྱུ་གི་ཚོར་བ་ཆགས་འདི་གཉིས་འབྲེལ་བ་ཆགས་ཙང་ཡང་འདི་ནི་དེ་རིང་ང་ཅིག་ག་ལ་ང་པར་སོ་ནལ་སྒང་ལ་འདི་ལ་འོ་ཆ་ཡ་ཅིག་བ་དེ་འདྲ་རུ་ཆགས་སོང་། ད་ང་ཤེས་ད་ཅི་ད་ང་འདི་ཞུ་ཞུ་པར་སོ་ནལ་སྒང་ལ་འགྲོ་ནས་ནི་བརྙན་ཐུང་རུ་བཟོ་ཡ་ནི་དམིགས་བསལ་དགའ་བོ་ཞེ་དྲག་མེད་ར། ཡིན་ནའི་ཨ་ནི་འོ་འདི་འདྲ་རེད་ཤག་ཨ་ནི་ནད་པ་གྲོངས་འགྲོ་དུས་ཙམ་པ་ལ་ཨ་ནི་ནད་པ་དེ་ལ་གཡོག་ལྟ་འགྲོ་རྒྱབ་ང་ཚོ་ཕུང་པོ་སོག་པོ་བཀྲུས་ད་དུ་ཅིག་བྱེད་ཀྱི་ར། ཁ་ལོ་ཡག་པོ་རུ་གཙང་མ་བྱས་ནས་ཡག་པོ་བཞག་དགོས་དུས་དེ་འདྲ་ལ་མཚན་ཆུ་ཚོད་གཉིས་པ་གསུམ་པ་ལ་དེ་འདྲ་རུ་བྱེད་དགོས་ཐུག་གོ་ར། འདྲ་ཆགས་ཀྱི་འདུག་ར། དེ་དུས་སྐབས་སུ་སོ་སོ་ཕ་མ་དེ་ངའི་པ་ཕ་ཡིན་ཆོག་འགྲོ་བསམ་ཡ་ཅོ་ད་པ་འོ་འདྲ་འགྲོ་སེམས་པ་ཆགས་ཀྱི་འདུག་པཱ་ལགས་དྲན་གྱི་འདུག་དངོས་གནས་འོ་ར་རྒན་གོག་སོ་སོ་ནད་པ་རྒན་གོག་དེ་འདྲ་ལ་གཡོག་ལྟ་འགྲོ་དུས་རྒན་གོག་གྲོངས་འགྲོ་དུས་རེད། དེ་འདྲའི་སྐབས་སུ་ལ་ཡང་སེ་སེམས་པ་ནང་ཨེ་འདྲ་དྲན་གྱི་འདུག་འོ་འདི་གཅིག་བྱས། འོ་འདི་གཅིག་འབྲེལ་བ་ཅིག་ཆགས་སོང་ར། ང་ར་དེ་རིང་ཚོར་བ་དང་མཉམ་དུ། ཨ་ནི་དེ་ནས་གཉིས་པ་དེ། ད་གང་ཞིག་ང་འདི་དྲི་བ་འདི་དྲི་བ་འདྲ་ཆགས་འདུག་ར། གལ་སྲིད་ཁྱེད་རང་ཚོ་ད་ངའི་བརྙན་ཐུང་ལྟ་མཁན་དེ་ཚོ་ཡང་སོ་སོ་ལ་ལན་རྒྱག་སྙིང་བྲོ་ན་རང་ཉིད་ཀྱི་ཀ་མེན་བ་ལ་ཡང་ཀ་མེན་བྲིས་རོགས་བྱེད་ར། ང་ཨེ་འདྲ་མང་པོ་གོ་སོང་། ང་རང་ཚོ་ཆོས་ཕྱོགས་ལ་བསམ་བློ་ད་ང་རང་ཚོའི་ནང་པའི་ཆོས་ནང་ལ་དེ་འདྲ་ཡོད་རེད་ལབ་འདུག་ར། ཕུང་པོ་ཡོད་ར། གྲོངས་རྒྱུ་གྲོངས་དུས་སྐབས་སུ་ལ་ལག་པ་ལམ་སང་འཆང་ཡ་ཡོད་མ་རེད་ལབ་ནས་དེ་འདྲ་འདྲ་ཅིག་བཤད་སྲོལ་འདུག་ར། རྣམ་པ་ཚོ་ཡང་མིན་ན་གོ་ཡོད་ཀྱི་ར། ཡང་མིན་ན་ང་རང་གོ་རྒྱུ་དེ་ཕལ་ཆེར་ནོར་རེད་ལབ་ན་མ་རེད་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ངས་འདི་ཡང་སེ་གོ་ཤག་ར། ཨ་ནི་ཕུང་པོ་གྲོངས་དུས་ལམ་སང་ལག་པ་འཆང་ཡ་ཡོད་མ་རེད་ལབ་ནས་འདུག་ར། ག་རེ་ལག་པ་འཆང་ན་ཕྱི་གི་དབུགས་རྫོགས་ཡོད་ནས་ན་ང་ཚོ་བོད་པའི་བརྩི་སྟངས་ལ་ར། ནང་པའི་གི་བརྩི་སྟངས་ལ་ཆོས་ནང་ལ་ནང་གི་དབུགས་དེ་ལྷག་ཡོད་རེད། དེ་གིས་ང་ཚོ་ཕུང་པོ་ལ་ལག་པ་འཆང་ན་སྡིག་པ་ཡོད་རེད་ལབ་ཞིག་འདུག་ར། ད་འདི་ང་དཔེ་དྲི་བ་ཆེན་པོ་ཞིག་དྲི་བ་ཆེན་པོ་ཞིག་ནས་མཚམས་མཚམས་ང་ཡུ་ཊུབ་ནང་ལ་དེང་སང་བཤད་མཁན་མང་པོ་དང་ནང་ཆོས་སྐོར་ལ་དེ་འདྲས་ལ་ང་རང་གི་ག་ལབ་རེད། དྲི་བ་དེ་དམིགས་བསལ་འདི་ལྟ་བ་ཡུ་ཊུབ་པ་ལ་ཀ་མེན་དེ་འདྲ་བྲིས་ས་རུ་དྲི་བ་དེ་བཀོད་མེད་ར། ཡིན་ནའི་ང་རང་ནམ་རྒྱུན་སོ་སོ་གི་ལའིབ་མི་ཚེ་ནང་ལ་དྲི་བ་བཀོད་ས་གཅིག་གཉིས་ཅིག་མཚམས་མཚམས་ཐུག་གི་ད་ཡང་སེ་འདི་འདྲས་ལ་སྐད་ཆ་དྲི་གི་ཡོད་རེད། བོད་པའི་ནང་ཆོས་སྒང་ལ་དེ་སྡིག་པ་རེད་ལབ་ནས་འདི་འདྲས་གཅིག་གཉིས་ཅིག་ལབ་མཁན་བྱུང་སོང་ར། ཨ་ནི་ངེད་ལ་སྡིག་པ་ཡོད་ན་ང་སྡིག་པ་རེད་དོ་ལབ་ཀྱི་ཡོད། མཚམས་མཚམས་ག་ལབ་ན་ང་ཚོ་མཚན་ལ་ནད་པ་ཞིག་གྲོངས་ཀྱི་རེད། འདྲ་མི་འདྲ་བྱེད་ཀྱི་ར། གཡོག་ལྟ་རྒྱུག་གི་རེད། ཀུན་སྤྱོད་དང་པོ་རུ་རྒན་གོག་ཅིག་གྲོངས་དུས་ཙམ་པ་ལ་གཟུགས་པོ་ལ་རྦད་དེ་དྲོད་སྐོར་འདུག་ཡ། འོ་ནི་རྐང་པ་དང་དེ་མ་ཏིས་དྲང་པོ་ཡིན་ནས་མང་ཆེ་དྲོད་འདུག་ད་འདི་ལབ་དུས་གྲོངས་ཚར་སོང་འདི་འདྲ་རེད་ཤག་ར། དེ་ང་སྡིག་པ་ར་ལེན་པ་ཁ་ཆེ་ན་ན་དེ་ཚོ་སྡིག་པ་རེད་དོ་ལས། ང་ལས་ཀ་དེ་ཁ་ཆེ་ན་ན་གཟུགས་པོ་ལ་དབུགས་ཡོད་རེད་ལབ་ཀྱི་འདུག་ཨ་ལས། མ་རེད། ང་ཚོ་ནང་ཆོས་ཟེར་ན་གྲོངས་ཚར་དུས་ལམ་སང་གཟུགས་པོ་ལ་ལག་པ་འཆང་ཡ་མ་ལབ་དེ་ང་ལས་ཀ་དེ་སྡིག་པ་རེད་དོ་བསམ་གྱི་འདུག་ར། ཨ་ནི་ཡང་ལབ་དུས་སོ་སོ་ལས་ཀ་འདྲ་ཅིག་ཆ་འགྲོ་གི་ན་འདི་ལ་ཡང་ཏིས་ག་ལབ་རེད། སྡིག་པ་ཉུང་བ་ཡོད་སྲིད་རེད་ལབ་ཡ་འདྲ་དང་ཡང་དེ་དུས་ཨེ་འདྲ་ཡིན་ན་སྡིག་པ་མེད་རེད་ལབ་ཡ་འདྲ་ད་འདྲ་མ་འདྲ་གོ་ད་ག་ལབ་སོ་སོ་གོ་སྣང་ར་སོ་སོ་སེམས་ནང་ཨམ་ཅོག་ལ་གོ་དེ་འདྲ་འདྲ་གོ་འདུག་ཨ་ནི་རྣམ་པ་ཚོ་ཡང་འདི་ངེད་ཀྱི་བརྙན་ཐུང་གཟིགས་མཁན་འདི་ཚོ་ཡང་དེ་འདྲ་གཅིག་ག་ལ་ག་ལབ་རེད། དེ་འདྲ་ག་ལ་ཏིས་མཁྱེན་མདོག་དང་འདི་ཧ་གོ་གི་ཡོད་ན་ང་ལ་མཆན་འདྲ་བོ་ཅིག་བྲིས་རོགས་བྱས་ན་ཨ་ནི་ང་ལ་ག་ལབ་རེད། ད་ཏིས་ཡག་པོ་ཡོད་རེད་བསམ་གི་འདུག་ང་ལ་ཏིས་གོ་རྟོགས་འདྲ་བོ་འཕེལ་གི་ར། གོ་ཚུལ་འདྲ་བོ་ར། འོ་འདི་ང་ཚོ་དེ་ག་ནང་རེད་ཁ་ལ་ཕྱི་གི་དབུགས་རྫོགས་ན་ནང་གི་དབུགས་ལྷག་རེད། འདི་གི་ཕུང་པོ་ལ་ལམ་སང་ལག་པ་འཇུ་མ་ཉན་རེད་ལ། ང་ཚོ་ཆོས་ཀྱི་ག་ལབ་རེད། དེ་འདྲའི་བཤད་སྟངས་བརྗོད་ས་རེད། འགྲོ་སྟངས་བརྗོད་ས་རེད། ཡིན་ནའི་ང་རང་ལས་ཀ་དེ་དེ་འདྲའི་ཆགས་འགྲོ་གི་ར། ཨེ་འདྲའི་ནང་གི་དབུགས་རྫོགས་ག་ལབ་རེད། རྫོགས་རྫོགས་པ་དང་ལག་པ་མ་འཆང་དུས་དེ་གི་ང་ཚོ་ལ་དེ་འདྲའི་ཡོད་མ་རེད། ལས་ཀ་ཁོ་ར་ལས་ཀ་ཁོ་ར་ད་ག་རང་གྲོངས་པ་དང་ད་ག་རང་དུས་ཅིག་བྱེད་དགོས་རེད། འོ་འདི་གི་ད་ང་རང་གི་ཡང་མིན་ན་ངས་གོ་ནོར་ཐེབས་ལབ་ན་ཐེབས་ད་མ་རེད་བསམ་གི། དེ་འདྲའི་ངས་གཅིག་གཅིག་གོ་མ་སོང་། མང་པོ་གོ་སོང་། ད་དེ་འདྲའི་རུ་ཞིག་ནས་གཙོ་བོ་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚོ་ལ་ཡང་འདི་ག་ལ་ཤེས་མདོག་དང་མཁྱེན་མདོག་ཡོད་ན་བ་ལ་མཆན་བྲིས་རོགས་གནང་ར། དེ་རིང་ད་ག་ཡིན། ང་རང་གི་སེམས་ཀྱི་ཚོར་བ་དེ་བཤད་ག་ལ་བཤད་ཀྱི་ངའི་བརྙན་ཐུང་ཐུང་ཐུང་བཟོ་དགོས་བསམ་ཟིན་ནས་ཏིས་རིང་པོ་རུ་ཆགས་རྒྱུ་རུ་ཆགས་སོང་། ཨ་ནི་ཁྱེད་ཚོ་རྣམ་པ་ཚོ་ངའི་བརྙན་ཐུང་དེ་ད་ནི་བ་ལ་ཨ་ནི་ག་ལབ་རེད། སོ་སོ་གི་ཚོར་བ་དང་ག་རེ་ཐོག་ལ་ཅིག་བྲིས་འགྲོ་བྱས་ན་བ་ལ་མཆན་བྲིས་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་མང་པོ་ཞིག་བཤད་མེད་ར། ཇི་ལྟར་ང་དེ་རིང་སེམས་ནང་ཏིས་པ་ཕའི་ཉིན་མོ་སོང་ཙང་པཱ་ལགས་ཏིས་དྲན་པའི་སེམས་ནང་དྲན་དྲན་རྒྱུ་གི་འདི་ཡོད་ར། ཕ་མ་དྲན་པའི་དྲན་ན་ཟུག་ཅིག་ཡོད་ར། འདི་ཅིག་སོ་སོ་གི་ཡང་ཡུ་ཊུབ་གི་ཕེ་མི་ལི་ལ་ཏིས་ཅིག་བཤད་པ་ཡིན་ན་བསམ་འདུག་བཤད་པ་ཡིན་པ་དང་ཡང་དམིགས་བསལ་ང་འདི་ད་རང་ཡིན་ད་ངའི་བསམ་བློ་བཏང་སྟངས་བཀའ་སློབ་དང་བསླབ་བྱ་དང་སློབ་གསོ་རྒྱག་ས་རྒྱག་ག་ལབ་རེད། རྒྱག་ས་རྒྱག་ཡས་ཀྱི་མི་དེ་འདྲ་རྩ་བ་ཉིད་ནས་མེད་ར། ང་རང་ཡག་པོ་དེ་འདྲ་ཞེ་པོ་ཅིག་མེད། ཨ་ནི་ད་ག་རང་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་ཨ་ནི་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ད་ག་རང་ཡིན། ངེད་ཀྱི་མེ་སེ་ཇི་དེ་ཕ་མ་ཡོད་སྐབས་སུ་ཕ་མ་ལ་དུས་ཚོད་བཏོན་ནས་ཕ་མ་ལ་བྱམས་སྐྱོང་ཨ་ནི་ག་རེ་ཐོག་ལ་ནི་གཟབ་གཟབ་བྱེད་ཀྱི་ཡོད་ཀྱི་རེད་ར། ཨ་ནི་གང་དྲག་དྲག་བྱེད་དཔེ་གལ་ཆེན་པོ་རེད་ར། ཕ་མ་ལ་དཔེ་དཀའ་ལས་མང་པོ་རྒྱག་ཚར་ར། ཉི་མ་ནི་ཁོ་ཚོ་ཕྲུ་གུ་དང་འཚར་ལོངས་བྱས་ར། འོ་འདི་འདྲ་ཡིན། ཨ་ནི་སྐད་ཆ་རིང་པོ་ཆགས་འགྲོ་གི་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་བརྙན་ཐུང་འདི་མུ་མཐུད་ནས་ག་ལབ་ངའི་ཡུ་ཊུབ་ཆེ་ནལ་ལ་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ད་དེ་རིང་ད་ག་རང་ཡིན། དགོང་དག་ངའི་བརྙན་ཐུང་འདི་དེ་རིང་པོ་འགྲོ་ཆགས་སོང་། རྣམ་པ་ལྷན་རྒྱས་ཚང་མ་ལོ་མ་འོངས་པ་ནེག་སི་བརྙན་ཐུང་ནང་མཇལ་ཡོང་། ཐུགས་རྗེ་གནང་། བའི།